དེ་ནས་དེ་ལ་དྲི་བ་མང་པོ་སླེབས་ཤག་དེ་ནས་དེ་དྲི་བ་དེ་མར་དཀྲུག་དཀྲུག་བཏང་བ་ཡིན་ར། ང་བྱས་ཡོང་དུས་གན་རྒྱའི་ཨང་གྲངས་ཨང་ཀི་དང་པོ་ཐོན་སོང་། ཡ་དེ་ཆོས་སྤྱོད་ཡིན་ད། ཆོས་སྤྱོད་དེ་རྒན་དབང་གྲགས། དེ་ཡིན་དུས། དེ་ནས་གན་རྒྱའི་ཨང་གྲངས་ལ་དེ་ཕུལ་རོགས་ཅེས་ཞུ་རྒྱུ་ཡིན། ག་རེ་བྱེད་ཀྱི་དེ་ཁྱོད་ཐི་ལེ་མ་ཊར་ཐག་བཅད་ཀྱི་མེད་ར། ཡར་བཏང་རེད་དྲི་བ། དྲི་བ་ཡར་བཏང་ཡ་རེད་བ། ངས་འདི་དང་འབྲེལ་ནས་བཟོས་ཡོད་ད། ཡར་ད་ང་ཚོ་ནམ་རྒྱུན་བཤད་ཆོག་གི་རེད་བ། ད་མང་པོ་བཤད་ཚར་བ། ཨ་ལས་དགེ་ཤེས་རབ་ད་རེད་བ། ངས་ཁ་ཐུག་དྲི་བ་འདྲ་ཞིག་བྱས་ན། ལགས་སོ་ལགས་སོ། ད་དྲི་བ་དེ་དགེ་ཤེས་རབ་སྔོན་མ་རེད་བ། ང་ཚོ་གྲངས་གླིང་གཉིས་ཀྱི་རྡོ་རྗེ་གདན་གྲོང་གི་བགྲོ་གླེང་སྐབས་ལ་ཁྱོད་རང་གིས་དྲི་བ་བཏང་སོང་རེད་བ། དེ་བྱས་ཏེ་ངས་ད་བསྐྱར་དུ་དེ་ཁྱོད་རང་ཡར་ཅིག་བཏང་བཞག་ཡིན་ད། དེའི་དྲི་བ་དེ་རེད་བ། ད་ལྟ་འདུག་ཟེར་གྱི་ཡང་དེ་མ་གི་པ་དེ་ནི་མེད་ད། དེ་ཅིག་དཀའ་གནད་ལ་ཆགས་ཡོང་། དེ་ང་དེ་རྒན་ཁྱོད་རང་གི་དེ་གི་དྲི་བ་དེ་ང་ལ་བཏང་སོང་། ང་གཉིས་རྩོད་པ་ང་ལ་ཞུ་ཕན་སོང་། ཨོ་ཡ་ད་དེ་ཡིན་ད། དེ་གི་ད་ད་ལྟ་འདི་གི་ཁོང་གི་སྐོར་བཤད་ཡོང་དུས་ད་ལྟ་འདི་ལས་མ་འཁོར་འདས་དབྱེར་མེད་དུ་འདུག་ཚང་མ་སླེབས་ཡོང་དུ་རེད་བ། རེད་རེད་རེད། དེ་ཅིག་དེ་ད་འཁོར་འདས་དབྱེར་མེད་ཀྱི་ད་ལྟ་དེ་རང་བྱུང་ཡེ་ཤེས་ཀྱི་ཐོག་ནས་ཁྱེད་རང་གིས་ད་རྫོགས་པ་ཆེན་པོའི་ལྟ་བ་མཐར་ཐུག་གི་ཐོག་ནས་འདི་རེད་བ། ཤེས་གཅིག་ཏུ་ལ་ཁྱི་སྐད་བཤད་ཡོང་གི་རེད་བ། ད་དེ་འདྲའི་གི་ལྟ་བ་འདི་ཨ་ནི་ངས་ཁ་སང་དྲི་བ་དྲིས་པ་ནང་བཞིན་རེད་རེད་བ། ཅི་ད་རིགས་བརྒྱའི་ཐར་པ་འདི་ཚོ་གི་འགྲེལ་སྟངས་ང་ཚོ་ཁ་སང་ཉེ་ཆར་དེ་ཉན་རེད་བ། དེ་ཅི་དེ་ད་ད་ལྟ་བོན་པོ་གི་ད་ཆོས་འབྱུང་དེ་བཤད་ཡོང་དུས་ས་ལོ་ཁྲི་དུ་བཤད་ཡོང་གི་རེད་བ། དེ་ཅི་དེ་གངས་ཏི་སེ་དང་འབྲེལ་བ་བྱས་པ་བཤད་ཡོང་གི་འདུག་བ། ང་དངོས་གནས་ཡིན་ད། དེ་འདྲ་བྱས་ཏེ་ད་རིགས་བརྒྱའི་ཐར་པ་དེ་ཚོ་གལ་ཆེན་པོ། གངས་ཏི་སེ་དེ་ཚོ་གལ་ཆེན་པོ་བརྩི་གི་འདུག་བ། ཡང་ཁོ་ཚོ་གི་ཡ་བྱིས་བློ་འཇུག་མཁན་འདྲ་དེ་ཡག་ཐོན་འགྲོ་གི་འདུག་བ། དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་གི་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཞེན་མེད་པའི་ཐོག་ནས་རེད་བ། བློ་གཟུ་བོར་གནས་པའི་ཐོག་ནས་དེའི་བར་དུ་གི་འབྲེལ་བ་དེ་ག་འདྲ་འདྲ་ཅིག་ཆགས་ཀྱི་ཡིན་ན། ཁྱེད་རང་རང་ལ་ད་ད་ལྟ་བར་དུ་ཁྱེད་རང་ཉམས་ཞིབ་བྱེད་ཡ་དང་ཤེས་རྟོགས་དང་གོ་རྟོགས་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཕྱོགས་བསྡོམས་ཅིག་བཟོས་ནས། ཁྱེད་རང་ཕྱོགས་བསྡོམས་ཅིག་བཟོས་ནས་དཔེ་བློ་གཟུ་བོར་གནས་པའི་ཐོག་ནས་དེ་གསལ་བཤད་ཅིག་གནང་རོགས་གྱིས། ག་རེ་གོ་ལབ་དགོས་ད། ད་དེ་གསལ་བཤད་ཅིག་གནང་རོགས་གྱིས། ད་ཁྱེད་རང་ལ་རྟགས་ཚད་ག་རེ་ཡོད། ད་དེ་མ་ད་ད་ལྟ་དེ་རིགས་བརྒྱའི་ཐར་པ་དང་གངས་ཏི་སེ་དང་འབྲེལ་ནས་ཚང་མས་བརྩི་གི་འདུག་ཟེར། ས་ཁམས་ཀྱི་རིག་པ་འགྲོ་དང་དེ་འདྲས་ཀྱི་འགྲོས་ནས་བརྟགས་ནས་ཡང་དཔྱད་པའི་འགྲོ་སྟངས་ཤོར་བ་དེའི་ཡོན་ཏན་དེ་ང་ཚོ་ལ་ཡོད་མ་རེད། དངོས་གནས་དེ་བྱས་ན་ཅིག་གོ་ལོག་བྱས་ཉེན་ཁ་རེད། ད་དེ་རྒན་ད་དེ་བཤད་ད་བཤད་ཆོག་ཡང་ཁོ་རང་གི་ཆ་དེ་རིགས་ལམ་འགྲོ་སྟངས་ཤོར་བ་དེ་མེད་དུས་ཙམ་པ་ལ་དེ་བགྲོ་གླེང་ཆེན་མོ་ནང་དེ་ཁྱི་དེ་བཤད་གོ་ལོག་བྱས་ཉེན་ཁ་ཡོད་རེད། ད་ངས་ཀྱི་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡིན་རེད་ལབ་སམ། ད་རྒན་ཁྱོད་རང་གི་རང་བྱུང་ཡེ་ཤེས་རྫོགས་པ་ཆེན་པོ། དེའི་རང་བྱུང་ཡེ་ཤེས་དེ་དང་ཨ་ནི་ཕྱི་རོལ་པའི་གི་ད་ད་ལྟ་བཤད་ཀྱི་འདུག་ཨ། ད་དེ་གཉིས་ཁྱད་པར་ག་རེ་འདུག་ག་འདྲ་ག་འདྲ་འདུག་ལབ་ཀྱི་འདུག་བ། ཨོ་དེ། གཞི་ཕྱི་ག་རེ་ལབ་འོང་བསམ་པ་ལ་ཕྱི་རོལ་པའི་གི་དེ་འདི་གི་བདག་ཏུ་གཅིག་ངོས་བཟུང་ས་དེ་ག་རེ་ཟེར་ན་འཁྲུལ་གཞི་དེ་རང་བྱུང་ཡེ་ཤེས་ལ་འཁྲུལ་རེད། ཁོ་རང་བྱུང་ཡེ་ཤེས་རྩ་སླེབས་དེ་ཡོང་བསམ་པ་ཁོ་འབྲས་རྟགས་ཤོར་སོང་རེད། ཡག་པོ་བཤད་སོང་ནི། ཨོ་དེ་འཁྲུལ་ས་དེ་ནི་འཁྲུལ་དེ་ཡོད་རེད། དེ་བར་དུ་སླེབས་རེད་པས། སླེབས་རེད། ཞུ་སླེབས་ཚར། མ་དེ་ལ་མ་དེ་སླེབས་ལ་ཡོང་མ་ད། དེ་ལ་ཡོང་མ་ད་རྒན། འདི། ག་ལ་འོ་ཟེར་ཐེག་པ་རིམ་པ་བརྒྱད་འདུག་ཨ། ཐེག་པ་རིམ་པ་བརྒྱད། ཞེས་ཀྱི་ཐེག་པ་རིམ་པ་བརྒྱད་དེ་ཚོ་རང་བྱུང་ཡེ་ཤེས་ལ་འཇུས་བསྡད་ཡོད་རེད་ལབ་རེད། རང་བྱུང་ཡེ་ཤེས་ཟེར་ན་གླང་ཆེན་འགྲོ་བསམ་དང་འགའ་ཤས་ཨམ་ཅོག་འཇུས་འགའ་ཤས་རྐང་པ་འཇུས་ཚང་མ་འཇུས་བསྡད་ཡོད་རེད། ཕྱི་རོལ་པ་དེ་དེ་ལས་མ་འཇུས་པ་བྱས་ནག་ཐོམ་མེ་དེ། ཐོམ་ཐོམ་པ་ཐོམ་ཐོམ་མེ་དེ་དེ་འཇུ་ས་གང་ཡང་མེད། ཁོ་རང་ཁོ་རང་ལོག་པ་ཞིག་འགྲེལ་བཤད་བརྒྱབ་དེ་རེད། ལོག་པ་ག་ལྟ་བ་རང་བྱུང་ཡེ་ཤེས་མ་གོལ་སོང་མགྱོགས་རེད་ལབ། ག་རེ་གོ་འདུག་གོ་མི་འདུག་ཅི་པར་ཆགས་འདུག་ལ། ཨོ་ད་ག་རེ་གོ་འདུག་རྣམ་གཞག་གོ་སྟངས་འགྲོ་དེ་རྫོགས་ལྡན་གྱི་བསྐལ་པའི་གནས་སྐབས་སུ་ལྷ་དང་དེ་ཚོ་མང་པོ་གོ། ཁོ་རྫོགས་ལྡན་གྱི་རྫོགས་ཆེན་ལས་དེ་རྫོགས་ལྡན་གྱི་བསྐལ་པ་མ་ཙམ་ གོ་རེ་ཟེར་ཏེ་ཕྱིན་ཅི་ལོག་བཤད་པའི་སྐད་ཆ། མ་ད་དེ་རྫོགས་ཆེན་ལས་བཤད་ཡོང་བསམ་ས་ཡར་འགྲོ་དགོས་རེད། ཡར་འགྲོ་ད་ཡར་སླེབས་ཚར་སོང་ནས། གོལ་གོལ། ག་ན་རོ་གོལ་ལ་ཡ་གོལ། ཨོ་རྫོགས་པ་ཆེན་པོའི་གི་རྒན། རྫོགས་པ་ཆེན་པོའི་གི་ལྟ་བ་དེ་གི་རྒན་ཟེར་ན། རྫོགས་པ་ཆེན་པོ་རང་བྱུང་ཡེ་ཤེས་ཀྱི་ལྟ་བའི་གི་གོ་ས་སུ་རེད་ཟེར་ན་མུ་སྟེགས་པ་ལབ་རེད། ཕྱོགས་སྔ་བཟུང་ས་སུ་རེད་ཟེར་ན་ཐེག་པ་རིམ་པ་གཞན་ལབ་རེད། གོ་ས་དང་ཐེག་པ་རིམ་པ་ཕྱོགས་གཞན་ལོག་པ་རེད། གོ་ས་འགྲོ་སྟངས་བཤད་དེ་ལ། གོ་ས་ག་རེ་འགྲོ་བསྡད་རེད་ལབ་བསམ་པ། ཐེག་པ་རིམ་པ་བརྒྱད་ཚོ་རང་བྱུང་ཡེ་ཤེས་ཀྱི་རྩ་ལ་སླེབས་ཚར་བའི་རྗེས་ལ་ཚང་མ་ཚང་མ་མིག་ཡིན་ཞ་ར་འགྲོ་སོང་ནས་མིག་བཙུམ་བསྡད་རེད། གླང་ཆེན་ཚོ་ག་རེ་ལ་ཨམ་ཅོག་འཇུས་གླང་ཆེན་ཆ་ཚང་བ་མ་གཏོང་། གླང་ཆེན་ཨམ་ཅོག་དང་གླང་ཆེན་འགྲེལ་བཤད་རྒྱག་དགོས་རེད། ཨོ་ཡ་ད་དེ་ནི་ཁྱེད་ ད་རྫོགས་པ་ཆེན་པོ་དེ་ཕྱི་རོལ་པ་ལས་དེ་ག་རེ་ཟེར་རང་བྱུང་ཡེ་ཤེས་ཀྱི་མདུན་སླེབས་སོང་ནག་ཐོམ་མེ་ད་རེད་སོ། མིག་བཙུམ་དེ་འགྲེལ་བཤད་རྒྱག་དགོས་རེད། དེ་རྗེས་ལ་བཀའ་འདྲི་གནང་མཁན་གཉིས་པ་དེ་མཁན་པོ་དཀོན་མཆོག་ཆོས་སྐྱབས། ཨོ་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ཅི་འདི་ནང་ལ་ཚོགས་ཐེངས་དང་པོ་སྒང་ལ་བཀའ་འདྲི་བྱུང་སོང་། ཅི་དང་བཀའ་མོལ་བྱུང་སོང་རེད་བ། ལམ་གྱི་འདི་ཁམས་འདི་བཤད་ཡོང་དུས་ཙམ་པ་ལ་ཕྱག་ཆེན་གྱི་དང་འབྲེལ་ནས་ག་ས་མཚན་ཉིད་ཐེག་པ་དེ་ལ་སྤོང་བའི་ལམ། དེ་ནས་བསྒྱུར་བའི་ལམ། ཨ་ནི་སྒྲོལ་བའི་ལམ་གསུངས་སོང་རེད་བ། ད་འདི་སྐྱོབ་པ་རིན་པོ་ཆེ་གི་གསུང་ཕྱི་ནང་གསང་གསུམ་གྱི་བཀའ་འབུམ་ནང་ལ་སྤྱིར་བཏང་ཕྱག་ཆེན་གྱི་འདི་གསུངས་ཡོང་དུས་ཙམ་པ་ལ། གཞི་སྤོང་བའི་ལམ་མཚན་ཉིད་ཐེག་པ། གཞི་བསྒྱུར་བའི་ལམ། དེ་ནས་གསང་སྔགས་ཀྱི་ཐེག་པ། གཞི་ཤེས་པའི་ལམ་རྡོ་རྗེ་ཐེག་པ་གསུངས་ཡོད་རེད། ད་འདི་གི་ཚིག་གི་བརྡ་ཆད་དེ་ ད་ཁོ་ཚིག་འདྲ་པོ་འདྲ་པོ་རེད་འདུག་རེད་བ། ཡིན་ནའང་དོན་གྱི་ཐོག་ལ་ད་དངོས་གནས་ཅིག་འདི་གི་ནང་དོན་འདི་བོན་གཞུང་ན་ག་རེ་གསུང་གི་ཡོད་པ་ཅིག་ད་གསལ་པོ་ཅིག་གོ་ཐུབ་ཀྱི་ན་བསམ་ནས་ངས་དྲི་བ་འདི་ཞུ་གི་ཡོད་རེད་བ། ལགས་སོ་ལགས་སོ། བསྒྱུར་ཟེར་ཡ་གི་ཚིག་འདི་ལ་སྤྱིར་བཏང་ཆོས་བརྒྱུད་ཁག་གི་བསྒྱུར་ཟེར་ཡ་གི་གོ་བ་རྒྱབ་སྟངས་འདི་ལ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་དགོངས་གཅིག་གི་གཞུང་ན་གསུང་སྟངས་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་དེ་ཡིན་དུས་དེ་ནས་ད་ལྟ་རྒན་གྱི་བོན་གཞུང་ནང་ལ་གཞི་བསྒྱུར་བའི་ལམ་ཟེར་ཡ་གི་བསྒྱུར་སྟངས་དེ། ཨ་ནི་དཔེར་ན་དུག་ལྔ་དཔེར་ན་ཉོན་མོངས་པ་དུག་ལྔ་དེ་ཡེ་ཤེས་ལྔ་ལ་བསྒྱུར་གྱི་རེད། གཞལ་ཡས་དཔེར་ན་ཁང་པ་གཞལ་ཡས་ཁང་དཔེར་ན་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་བསྒྱུར་གྱི་རེད་ཟེར་ཡ་གི་སྐད་ཆ་དེ་བསྒྱུར་ཟེར་ཡ་གི་ཚིག་གི་གོ་བ་དེ་ག་འདྲ་ཅིག་གི་ཐོག་ལ་འགྲེལ་བཤད་སྐྱོན་གནང་གི་གོ་བ་ལེན་གྱི་ཡོད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། རེད་རེད་རེད་རེད། དེ་རེད། ད་ད་ལྟ་བསྒྱུར་ལབ་ཡོང་ཙང་དེ་རང་རེད། ད་དེ་སྔགས་ཀྱི་རྒྱུད་སྡེ་བཞི་ཡོད་རེད་བ། སྔགས་ཀྱི་རྒྱུད་སྡེ་བཞི་ནང་ནས་ཨ་ནི་ག་རེ་ལབ་ཡོང་བསམ་པ་ལ་ཕྱི་རྒྱུད་ཨ་ནི་གཉིས་འདི་དང་ནང་རྒྱུད་གཉིས་ཤིག་ནང་ནས་ནང་རྒྱུད་གཉིས་ལ་བསྒྱུར་བ་དེ་ཡེ་ཤེས་ལྔ་དུག་ལྔ་བསྒྱུར་བ་དེ་ཞེ་པོ་རེད། ད་ག་ཕྱི་རྒྱུད་གཉིས་འདི་མཚམས་མཚམས་སྤངས་པ་སྤངས་པ་ཟེར་སླེབས་ཡོང་གི་རེད། མདོ་མདོ་ཟེར་མིང་བཏགས་ཏེ་སླེབས་ཡོང་གི་རེད། ཡིན་ནའི་ད་ལྟ་དེ་ལབ་སོང་ངས་བོན་པོ་གི་གཞུང་ནང་བཤད་པ་ན་ས་སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་དགོས་རེད། སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་བསམ་པ་ལ་ཐེག་པ་ད་དེ་བགོ་བཤའ་རྒྱག་སོང་ཐེག་པ་རིམ་པ་དགུ་ལ་སྦྱར་ནས་མར་སོ་སོ་སོ་འགྲོ་དེ་སྒོ་རྒྱག་དགོས་རེད། ཐེག་པ་རིམ་པ་དགུ་ཡི་ནང་ལོགས་ནས་འགན་འདུག་ཨ། སྡེ་ཚན་གཅིག་སྤང་ལམ་ལ་འགྲེལ་བཤད་རྒྱག་དགོས་རེད། སྤང་ལམ་ལབ་བསམ་པ་ག་རེ་ལབ་བསམ་པ་ལ་སྤང་བྱ་ཉོན་མོངས་པའི་སྒྲིབ་པ་གཉིས་ཕྱེ་ནས་ཨ་ནི་དེ་སོ་སོ་སོ་གཉེན་པོ་རེ་རེ་གི་ཚུལ་དུ་འགྲོ་དགོས་འདུག་སྤང་གཉེན་བསྟེན་ནས། དེ་ཡང་དུས་ཚོད་ཡུན་རིང་པོ་བསྟེན་ནས། ག་རེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་སུ་དེ་འདྲས་འགྲོ་དགོས་འདུག་ད་དེ་དོན་སོང་ད་དེ་སྔགས་ཀྱི་དཔེ་མི་སྲིད་ཞེ་པོ་དཀའ་ལས་རེད་འདུག་ད་བསྒྱུར་ཟེར་དེ་ ད་ལས་འོང་ད་གཉིས་པ་དེ་གང་ལས་འོང་ད་བསྒྱུར་ལམ་ལས་སོང་ག་ལ་འོ་རེད་ལབ་བསམ་པ་ལ་ཁྱོད་རང་ཉོན་མོངས་པ་རེད་ཟེར་ན་ཕར་གཡུག་གི་འདུག་དུག་ནང་བཞིན་བརྩི་གི་འདུག་དེ་མ་བྱེད། དུག་ཚུར་བདག་པོ་རྒྱབ། སྨན་དང་སྦྱོར་རྟ་བྱེད། ཟོས་དང་ཕན་ཐོགས་ཡ་ཡོད་རེད། ཉོན་མོངས་པ་ག་ཚུར་ག་རེ་ལབ་བསམ་པ་ལ་ལམ་གྱི་ངོ་བོ་ཚུར་བསྒྱུར། དུག་ལྔ་ཡེ་ཤེས་ཀྱི་ངོ་བོ་བསྒྱུར། བཙན་ཐབས་བྱེད་ལབ་པ་རེད། ད་བཙན་ཐབས་བྱེད་སྟངས་ཚོ་ང་ཚོ་གི་ཉམས་མྱོང་ཐོག་མེད་དེ་དཔེ་ཆ་དེ་ཚོ་ནང་དཔེ་མང་པོ་མང་པོ་དེ་ཤེས་ཡོང་གི་འདུག་དཔེར་ན། གྲོལ་དེ་འགྲེལ་བཤད་རྒྱབ། འོ་འདུག་ད་གྲོལ་ལམ་ལབ་འོང་བསམ་པ་ལ་གང་ཡང་བྱེད་དགོས་མ་རེད། སྤང་དགོས་མ་རེད། གྲོལ་ག་རེ་ཟེར་བསྒྱུར་གང་ཡང་བྱེད་དགོས་མ་རེད། སེམས་མ་བཅོས་པ་སྟོང་པ། འཛིན་པ་མ་བྱེད། བཅའ་བཅོས་མ་བྱེད། སྔ་མ་བསམ་བློ་མ་བཏང་། ཕྱི་མ་བསམ་བློ་མ་བཏང་། སེམས་ཅི་ཡང་མ་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་ན་ཅི་ཡང་མེད་པ། འོ་གནས་ལུགས་དེ་ག་རེ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ་རེད། སེམས་དེ་གནས་སྟངས་དེ་ཅི་ཡང་མ་ཡིན་པ་ཅི་ཡང་མེད་པ་དེ་འདྲ་ཞིག་གནས་དེ་ཞོག་འཛིན་ཞེན་མ་བྱེད། རང་ཤུགས་ཀྱིས་གྲོལ་འགྲོ་གི་རེད། ག་རེ་བྱས་ནས་ཡིན་ནའོ། ཆུ་རྒྱ་མཚོ་གི་ང་ཚོ་དེ་ཀོ་བ་ཡོད་པ། ཀོ་བ་ཁྲོན་པ་བཙོག་པ་ཡོད་རེད། དེ་བཙོག་པ་ཡོད་སོང་བ་ཡིན་ན་ཁྱེད་ཚོ་གཙང་མ་བཟོ་ཟེར། ཁྱེད་རང་ཚོ་ག་རེ་བྱེད་ཀྱི་འདུག་ཟེར། མར་རྒྱུག་པ་རྒྱབ་རྡོ་ལེན་གྱི་འདུག་གཅིག་གིས་ལེན་སོང་ཆུ་རྙོག་ཏུ་རྙོག་ཏུ་འགྲོ་གི་རེད། ཁོ་རང་གང་མ་ཁོ་རང་རང་བཞིན་དེ་ག་རང་བཞག་བཞག་དང་། སྙིགས་མ་འོག་ཏུ་འགྲོ། དྭངས་མ་ཡར་ས་ལོང་གི་འདུག་ཨ་ཟེར། སེམས་ཀྱི་སྙིགས་མ་མར་བསྡུ་གི་རེད། སེམས་དྭངས་མ་རང་བྱུང་ཡེ་ཤེས་ཡར་ས་ལོང་གི་རེད། འོ་ད་དེ་དྭངས་སྙིགས་གསལ་སྟངས་དེ་ཡང་ཁོ་རང་རྫོགས་ཆེན་གྱི་ཉམས་ལེན་འགྲོ་སྟངས་ཐོག་ཁ་དང་ཁྲེགས་ཆོད་དང་སྔོན་འགྲོ་དང་དངོས་གཞི་རྩ་རླུང་ཡང་མང་པོ་ཡོད། འདི་རེད་རེད་བ་ལ། ཡིན་ན་ཡང་བསྒྱུར་ཟེར་དུས་མི་ཡང་དགོས་ཡ་མང་པོ་ཅིག་ལ་ག་རེ་ཟེར་ན། མདོ་གི་སྐབས་སུ་དཔེར་ན་མི་དགེ་བ་ཡིན་ན་མི་དགེ་བ་དེ་བཀག་བཞག་ཡོད་རེད། སྔགས་དང་དེ་ནི་བྱང་སེམས་ཀྱི་བསླབ་བྱ་ལ་ལེན་ཡོང་དུས་ཙ་ན་ད་དང་ལེན་བྱས་ན་མི་དགེ་བ་ཡིན་ན་བཀག་ཡོད་མ་རེད། གནང་བ་ཡོད་རེད་ཟེར་གྱི་ཅིག་གོ་བ་ཅིག་ལེན་ནས་རེད་བ། མི་དགེ་བ་དགེ་བ་ལ་བསྒྱུར་ཟེར་ཡ་བསྒྱུར་ཟེར་ཡ་གི་ཚིག་དེ་རེད་བ། མི་དགེ་བ་དགེ་བ་ལ་བསྒྱུར། དཔེར་ན་ཤ་ཁྲག་འདུ་བྱེད་ཀྱི་ཕུང་པོ་ཡིན་ན་ཡེ་ཤེས་ཀྱི་ལྷ་སྐུ་ལ་བསྒྱུར་ཟེར་དུས་བསྒྱུར་ཟེར་ཡ་གི་ཚིག་དེ་ལ་གོ་བ་འདྲ་མི་འདྲ་འདུག་བ། ལགས་སོ། དེ་འདྲའི་ཅིག་ད་ཁོ་བོན་གཞུང་ནང་ལ་འདི་ཐོན་གྱི་ཡོད་རེད་བས། ཡ་བསྒྱུར་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལ། དཔེར་ན་ཕུང་པོ་ལྔ་ཡིན་ན་ཕུང་པོ་ལྔ་དེ་ཡེ་ཤེས་ཀྱི་སྐུ་ལ་བསྒྱུར། རྒྱལ་བ་རིགས་ལྔ་ལ་བསྒྱུར་ལབ་དུས་ཙམ་པ་ལ་ཕྱག་ཆེན་གྱི་གཞུང་དུ་སོང་ན་གཞི་དངོས་པོའི་གནས་ཚུལ་ཁོ་རང་ལ་གཞི་ཤེས་པ་རྡོ་རྗེ་ཐེག་པ་ལབ་གི་འདུག་བ། ལགས་ལགས་ལགས། འདི་གསུངས་ཡོང་དུས་གཞི་དངོས་པོའི་གནས་ཚུལ་ཁོ་རང་ན་ཨ་ནི་གང་ལྟར་གནས་ཚུལ་དང་སྣང་ཚུལ་གཉིས་ཀྱི་ཆ་ན་གནས་ཚུལ་གྱི་ཆ་ན་སངས་རྒྱས་ཀྱི་སྐུ་རེད། ད་ནི་རྟག་པ་ཉིད་ལྡན་རེད་ཟེར་ཡ་དང་མཚན་བཟང་གི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་ལྡན་པ་རེད་ཟེར་གྱི་གོ་བ་ཅིག་རྒྱབ་དགོས་ཡོད་རེད་བ། ལགས་ལགས་ལགས། དེའི་གནས་སྟངས་ལ་བྱས་པ་ཡིན་ན་བསྒྱུར་ཟེར་ཡ་དེ་ཁོ་ཡང་གནས་ཚུལ་ཏག་ཏག་ཅིག་འགྲོ་གི་ཡོད་རེད། དེ་མ་ཡིན་པའི་མི་དགེ་བ་དེ་དགེ་བར་བསྒྱུར་ཟེར་ན་མི་དགེ་བའི་ངོ་དགེ་བ་བསྒྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། འཇིག་རྟེན་གསུམ་མགོན་གྱིས་ག་རེ་གསུངས་རེད་ལབ་ན། དཀར་ནག་བཟང་སྟེ་ཡས་བཀག་ཡས་ནང་གསུང་གི་ཡོད་རེད། ལགས་ལགས། མི་དགེ་བ་ན་མི་དགེ་བ་དེ་མདོ་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། བྱང་སེམས་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། སྔགས་ལ་མི་དགེ་བ་ནའང་མི་དགེ་བ་རེད་མ་གཏོགས་མི་དགེ་བ་མདོ་ལ་མདོ་ཕྱོགས་ལ་རེད་བ། ཕ་གི་འདུལ་བའི་ནང་ལ་མི་དགེ་བ་ཡིན་བསྡད་མཁན་ཅིག་བྱང་སེམས་དང་སྔགས་ལ་སླེབས་དུས་ནི་དགེ་བ་འགྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ང་ཞེ་དྲག་ཞུ་ཡས་མེད། ད་ལྟ་དེ་བསྒྱུར་ལབ་སོང་བསྒྱུར་ལམ་ལ་ཡོད་སོང་དུག་ལྔ་ཡེ་ཤེས་ངོ་བོ་བསྒྱུར། ཕུང་པོ་ལྔ་ནི་གང་ཟེར་ད་ལྟ་ཟག་བཅས་སྐུ་ལྔ་བོ་བསྒྱུར། ད་དེ་སྔགས་ཀྱི་རྒྱུད་སྡེ་སོ་སོ་བསྒྱུར་བསྒྱུར་ཟེར་འདི་བོན་པོའི་ལུགས་འདི་དང་དཔེ་ཁོ་རང་མང་པོ་འདུག་རེད་བ། ད་ལྟ་དེ་གཞི་བསྒྱུར་བ་དེ་བོན་པོའི་དཔེ་ཆ་ནང་མཐོང་མ་སོང་། ང་རང་ད་ལྟ་དགེ་རྒན་སྐྱབས་རྗེ་སྨན་རི་དཔོན་སློབ་རིན་པོ་ཆེ་ནང་མ་འོ་དེ་འདྲ་དཔེ་མང་པོ་གསུང་གི་འདུག་གཞི་བསྒྱུར་བ་གཞི་བསྒྱུར་བ་ཟེར་ལབ་ཀྱི་འདུག་ད་དེ་རྒན་ད་ལྟ་ཐོན་སོང་། ད་དེ་ཡང་དཔེ་ཆ་ནང་ཡོད་མེད་ད་དེ་ངས་ཏག་ཏག་འགྲེལ་བཤད་ཡང་བོན་པོའི་དཔེ་ཆ་ནང་ཡོད་མེད་དེ་ཧ་གོ་མ་སོང་རེད་བ། ལགས་སོ་ལགས་སོ། བཀའ་འདྲི་གནང་མཁན་གསུམ་པ་དེ་དགེ་བཤེས་ཀླུ་སྒྲུབ་བསྟན་དར་མཆོག་རེད་འདུག་འོ་ལགས་སོ། རྒན་པད་མ་སོང་སོང་དེ་ཡང་འཐོམ་དེ་དྲི་བ་ཞུ་ཡས་དེ་ཧ་ལམ་དྲན་པ་བྱེད་བསྡད་མཁན་རེད། ལགས་སོ་ལགས་སོ། ཨོ་དེ་ནས་ད་ག་རེ་ཟེར་དགོས་རེད་གོ། དམིགས་བསལ་གྱི་གཞུང་ལུགས་དང་འབྲེལ་བ་བྱས་ནས་དེ་འདྲ་ཞིབ་ཕྲ་ཞིབ་ཏུ་ཞུས་བཞག་ཡོད་ཅེས་མ་འདུག་ད་གཞུང་ལ་ཆ་རྒྱུས་མེད་ཡ་ཡིན་ཙང་ནི། ཡིན་ནའང་ད་རྣམ་པ་ད་ནི་འདི་ནས་མར་གསུངས་འོང་དུས་སྒང་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་གསུངས་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་ཡོད་རེད་བ། སྟོང་པ་ཉིད། བྱས་ད་དེ་ཟེར་འོང་དུས་སྒང་ལ་ད་རྒན་མང་པོ་ཅིག་ལ་གཞུང་ལུགས་ལ་ཆ་རྒྱུས་ཡོད་པ་ཡིན་ཙང་། དེ་གི་རང་བཞིན་གྱིས་སྟོང་པའི་སྟོང་ཟེར་ཡ་གི་ད་སྟོང་པ་ཉིད་ཟེར་ན་བོད་སྐད་ད་རང་བཞིན་མེད་པ་ཟེར་ཡ་དེ། དགག་བྱ་དང་བྲལ་བའི་ཆ་ནས་རང་བཞིན་མེད་པ་ཟེར་ན། ད་ལྟ་ང་ཚོ་དགེ་ལྡན་པ་ཟེར་ནའང་འདྲ། གང་ལྟར་ཀྱང་ང་ཚོ་དེ་ཅིག་སྟོང་ཉིད་མེད་དགག་གི་ལྟ་བ་ཟེར་ནའང་འདྲ། ཡུལ་གྱིས་སྟོང་བ་དུ་མ་བཞག་ཡོང་དུས་སྒང་ལ་དེ་དང་གཅིག་པ་བྱས་ནས་ཕར་ཕྱོགས་ཀྱི་ད་འཛིན་པ་གཅིག་གི་དངོས་གཉེན་བྱས། དེ་གི་ཚུར་ཕྱོགས་ཀྱི་སྟོང་ཟེར། སྟོང་དང་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཅིག་རེད་པས། ཡང་ན་ཏོག་ཙམ་མ་འདྲ་བ་ཡོད་ན་ག་འདྲ་ཡིན་ན་དེ་གསལ་བཤད་ཅིག་གནང་རོགས་ཟེར་ཡ་དེ་དང་། དེ་ནས་ད་ནམ་རྒྱུན་ནས་དཔེ་ཤིན་ཏུ་ཆེན་པོ་ཡོད་དེ་ངེས་ཅིག་ད་ལྟ་རྒན་གྱིས་ཅིག་གསུངས་འོང་དུས་དཔེ་ཡག་པོ་ཆགས་སོང་། ད་ལྟ་ང་ཚོས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་ཡིན་ན། ཅི་ཡང་མ་བྱེད་པ་དེ་ཅིག་ཡོད་རེད་བ། དེ་ཅི་ད་ནི་ང་ཚོ་ད་དཔེ་དེ་ཅིག་རྙོག་དྲ་ཆེན་པོ་ཡོང་བསྡད་མཁན་ཅིག་རེད་བ། ད་ལགས་ལགས། ཅི་ད་དེ་ཡོང་དུས་སྒང་ལ་ཧྭ་ཤང་གིས་ཟེར་བསྡད་པ་དེ་དང་ད་ལྟ་གི་འདི་གཉིས་ཀ་ལ་ཁྱད་པར་ཅིག་ངེས་པར་དུ་ཡོད་དགོས་རེད། དེ་ཁྱད་པར་ཡོང་སྟངས་དེ། དགག་བྱ་ཅིག་དང་སྦྱར་ནས་དེ་འདྲའི་ཟིག་གི་ཆ་ནས་ཁྱད་པར་ཡོང་གི་ཡོད་རེད་པས། ཡང་ན་གནས་སྟངས་ག་འདྲ་འདྲ་ཅིག་སྒང་ནས་ཁྱད་པར་ཡོང་གི་ཡོད་རེད་ཟེར། ཨོ་དེ་ཅིག་ཞུ་ཡིན། ག་རེ་ཅི་ཡང་ཡིད་ལ་མི་བྱེད་པ་ལས་ཏེ། ཨོ་ད་ཅི་ཡང་མེད་པའི་ལྟ་བ་ཟེར་གྱི་ཡོད་རེད་བ། ཨོ་རེད་རེད་རེད། ཅི་ཡང་མ་བྱས་པ་དེ་ཅི་ཡང་མ་བྱས་པ་ཡིན་ཟེར། ད་ལྟ་འདི་སྒང་ནས། ཨོ་རེད་རེད་རེད། ད་དེ་མ་རྡོག་རྡོག་རེ་ཞུ། ད་ལྟ་དེ་ངའི་དཔེ་ཆ་གཅིག་གཉིས་སོང་། བོན་པོ་གི་རྫོགས་ཆེན་གྱི་ལྟ་བ་དེ། རྣམ་གཞག་དེ་ད་མཐར་གཏུགས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཕར་ཞོག་གཟུགས་མེད་སྲིད་རྩེ་ཡང་སྐྱེ་ས་མ་རེད་ཟེར། ཅི་ཡང་མ་ཡིན་པ་བཤད་ཀྱི་འདུག་ད་དེ་བོད་ཀྱི་བླ་མ་གྲགས་ཆེན་པོ་འགའ་ཤས་ཀྱིས་དེ་འདྲ་དགག་པ་བརྒྱབ་ཡོད་རེད། དེ་གཟུགས་མེད་ཅི་ཡང་མེད་ཟེར། གཟུགས་མེད་ཀྱི་ཅི་ཡང་མེད་ལབ་དེ། བོན་པོ་གི་ཅི་ཡང་མེད་ལབ་དེ། དཔེ་ཁོ་རང་དེ་གནམ་ས་ཁྱད་པར་རེད། ཚིག་གི་འདི་མ་དཔའ་བོང་དུས། ཨ་ལས་དེ་མ་རེད། གཟུགས་མེད་ཀྱི་ཅི་ཡང་མེད་དེ་མ་རྒྱ་ནག་ཧྭ་ཤང་གི་ཅི་ཡང་མེད་ཟེར། དེ་རེད། ད་དེ་འདུག་བསམ་པ་བོན་པོ་དེ་ག་རེ་ཧྭ་ཤང་ལ་ཡང་མ་བཞག་རེད། དེ་འདུག་ད་ངས་ཀྱི་རྡོག་རྡོག་རེ་བ་དེ་ག་ལབ་དགོས་རེད་ལབ་འོང་བསམ་ལ། བོན་པོ་གི་ཅི་ཡང་མེད་ལབ་དེ་དང་རྙིང་མའི་གི་ཐོག་ལ་ད་གང་ཚེ་རྫོགས་ཆེན་གྱི་ལྟ་བ་ལ་ཧྭ་ཤང་ལས་ཀྱི་ལྟ་བ་ཞིག་ཡོད་རེད་བ། དོན་དག་བསམ་བློ་བཏང་བ་ཡིན་ན་བབས་ས་གཅིག་ཡིན་གྱི་རེད་དྲན་གྱི་འདུག་ད་ང་ཚོ་ཧྭ་ཤང་ལ་དགག་པ་རྒྱབ་ཅིག་ཤེས་ཀྱི་ཡོད་རེད་བ། ཅི་ཡང་མེད་ད་ཡོད་ངོས་ཟིན་ལབ་དང་ད། ད་དེ་ལ་འགན་རེད་བ། དེ་རེད། མ་ད་གཞུང་ལ་ང་བསམ་བློ་བཏང་བ་བསམ་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ག་ཡང་ཅིག་ལ་ངས་ད་ཀྱི་ཐོ་རྒྱབ་ཙང་དྲི་བ་ལས་ཀྱི་དྲན་སོང་། དེ་དུས་བློ་དམན་པའི་གི་བློ་ངོ་ལ་མེ་ཤོར་ཉོན། དོན་ལ་དེ་འདྲ་གནས་སོ། མཛོད་བདུན་གྱི་གཞུང་གཅིག་ནང་དེ་ཡོང་དགོས་རེད། ད་དེ་ང་ཚོ་སྔ་མ་མ་དུས་ཚོད་གཅིག་ལ་དེ་དྲངས་ཡག་མ་ཧྭ་ཤང་དང་གཅིག་པ་རེད་མ་རྩོད་པ་མང་པོ་འགྲོ་ཟེར། དེང་སང་དེ་རྩོད་པ་སླེབས་མི་འདུག་ཝི་ཅེ་ཊི་དེ་འགག་ཚར་དུས། དེ་ཨོ་དེ་ཡོད་རེད། ད་ཡིན་དུས་ད་ངས་ག་ཅི་ལབ་ཧྭ་ཤང་ལས་དུ་གྲུབ་མཐའ་ཆོས་ལུགས་དུ་འགོ་བཙུགས་འོང་ཙམ་པ་ལ་རྫོགས་ཆེན་གྱི་ཡང་ནི་བརྒྱུད་པ་དང་འབྲེལ་བའི་ཐོག་ནས་ཁོ་འགོ་བཙུགས་སྐྱོ་ཞིག་རེད་མ་གཏོགས་ཕྱི་དུ་ཐེག་དམན་ཉན་ཐོས་སྡེ་པ་འདྲ་བོ་དང་བྱེ་བྲག་སྨྲ་བའི་གི་སྡེ་པ་དང་འབྲེལ་ནས་ཁོ་ཡོང་བསྡད་སྐྱོ་ཞིག་མ་རེད་འདུག་ལགས་སོ། ཨོ་དེ་ཡིན་ཙམ་པ་ཨོ་དེ་གཅིག་གི་རེད་བ། ང་དགོས་ཡ་དེ་ད་ཏོག་ཙམ་རེད་མ་སོང་། ད་ང་ད་ནི་དགོས་ཡ་དེ་ག་རེ་ཆགས་སོང་ཟེར་དུས་ད་ཇི་ལྟར་ཧྭ་ཤང་གི་ལྟ་བ་དེ་ལ་ཧྭ་ཤང་ཟེར་ན་ངས་ཡིན་ལ་ངས་ཅིག་ཞུ་བ། ངས་ཅིག་ཞུས་ནས་འགྲིག་གི་རེད། རྒྱ་གི་ཧྭ་ཤང་ཟེར་ཡ་དེ་རེད་བ། ད་ལྟ་རྫོགས་ཆེན་ནང་ལ་ཅི་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་བྱུང་བ་ཡིན་ན་ད་རྫོགས་ཆེན་རྩ་བ་ཉིད་རེད་བསྡད་ཡོད་མ་རེད། ཅི་ཡིད་ལ་མི་བྱེད་ཟེར་ཡ་བྱུང་བ་ན། གང་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་མི་བྱེད་ཟེར་ཡ་ཅིག་དེ་མཐའ་ཟིན་པ་རེད། འོ་ན་ག་རེ་ཡིད་ལ་བྱེད་པ་རེད་ཟེར། གང་ཡང་ཡིད་ལ་བྱེད་པ་མ་རེད། འོ་ན་མ་བྱེད་པ་རེད་པས་ཟེར། མ་བྱེད་པ་མ་རེད། ཡིད་ལ་བྱེད་ཟེར་ན་དྲན་པ་འདྲ་བོ་ཅིག་རེད་བ། འདི་འདྲའི་བྱས་ནས་བསམ་པ་འདྲ་ཅིག་རེད། དེ་འདྲ་གང་ཡང་མ་རེད། མཐའ་གང་ཡང་ཡོད་མ་རེད། འདི་དྲན་འདི་མི་དྲན་ཟེར་ཡ་ཡོད་མ་རེད། སེམས་ཀྱི་མནོ་བསམ་ཡོད་མ་རེད་ད། ད། མནོ་བསམ་བཀག་པ་ཡིན། ད་དེ་ཉ། དྲན་རིག་སེམས་ཀྱི་མདུང་མོ་དེ། སྣང་བ་ཡིད་ཀྱི་ཕུབ་ལ་དེ། དེ་ཚེ་གཟུགས་སྐུ་ཅེར་གྱིས་མཐོང་ཟེར། ད། དེ་འདྲས་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་ལ་དེ་རེད་འདུག་ཅེས་དྲི་བ་ངས་ལན་བརྒྱབ་ན་ཡག་འདུག་ཁྱོད་མི་འདུག་ལགས་སོ། ད་གཉིས་པ་དེ་ད་ལྟ་སྟོང་ཉིད་ཀྱི་ཁྱད་པར་དེ་རང་བཞིན་མེད་པའི་སྟོང་ཉིད་ཁྱད་པར་དེ་ག་འདྲ་སེ་ཡོང་གི་འདུག་ཨོ་ད་དེ་ལན་རྒྱབ། རང་བཞིན་མེད་པའི་སྟོང་བ། རང་བཞིན་གྱིས་གྲུབ་པའི་སྟོང་བ་ཟེར་གྱི་ཡོད་རེད་བ། སྟོང་པའི་སྟོང་ཉིད་ཟེར་གྱི་ཡོད་རེད་བ། ཨོ་དེ་གི་ཁྱད་པར་དེ་ག་འདྲ་རེད་འདུག་རྣམ་པ་ཚོས་ད་ལྟ་འདི་རང་བཞིན་མེད་པའི་ཟེར་ནས་ད་སྐུའི་རྣམ་གཞག་དེ་མང་པོ་ཞིག་བཤད་ཡོང་གི་འདུག་བ། ཨོ་རེད། དེ་འདི་ནང་བྲིས་ཡོད་འདུག་དེ་དང་ད་ལྟ་ང་ཚོ་དཔེ་ཆ་བཞག་ན་ད་རྒན་འདྲ་བྱས་ན་དགེ་ལྡན་པའི་གཞུང་ལ་ཆ་རྒྱུས་ཡོད་པ་ཡིན་ཙང་ན་དགེ་ལྡན་པའི་གཞུང་ནས་གསུངས་དེ་གི་རང་བཞིན་མེད་པ་དེ་དང་ད་ལྟ་འདི་ནང་ནས་བཤད་དེ་གཉིས་ཀའི་གོ་དོན་གཅིག་པ་སྒང་འགྲོ་གི་རེད་པས། ཡང་ཁ་ཁ་ཡོད། ཁ་ཁ་ཡོད་ན་མཚམས་གང་ནས་ཁ་ཁ་ཡོད་རེད་ད། ཨོ་དཔེར་ན་ཀུན་རྫོབ་ཀྱི་བོན་ལ་སྦྱར་འོང་ཙམ་པ་ལ་རང་བཞིན་མེད་རང་བཞིན་མེད་ལབ་ཡ་དེ་དགེ་ལྡན་གྱི་ལབ་སྟངས་དང་དུ་དེ་རང་བཞིན་མེད་སྟངས་ལ་བབས་བསྡད་ཡོད་རེད། ད་རང་བཞིན་མེད་སྟངས་ལ་བབས་འོང་ཙམ་པ་མི་དགེ་ལྡན་གྱི་གཞུང་ནང་ལོགས་ལ་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བློ་གནོད་མེད་དབང་གིས་འདུག་ཡུལ་འགྲོ་བ་ཐུན་མོང་མ་ངོས་ནས་བཤད་པ་བློ་གནོད་མེད་དང་རྟོག་པ་རྣམ་གཞག་མང་པོ་བྱས་ཏེ་དཔེ་དཔྱད་པ་མང་པོ་བྱས་སྒྲོམ་གཞི་མང་པོ་བསྒྲུབས་ར། བོན་པོའི་གཞུང་ནང་ལ་བློ་གནོད་མེད་དབང་གིས་བཞག་པ་དེ་འདྲས་ཀྱི་ས་ཀ་ལྟོས་བཞག་རྒྱུ་ཡོད་མ་རེད། ད་བློ་གནོད་མེད་ཟེར་དུས་རང་རྒྱུད་པའི་ལྟ་བ་དེ་རེད། ད་ཐལ་འགྱུར་བ་མ་རེད། ཨོ་དེ་བློ་གནོད་མེད་དབང་གིས་བཞག་པ་དང་བློ་བཞག་པ་མ་ཡིན་པ་ཟེར་བློ་དེ་བཞག་སྟེ་དེ་འདྲས་ཀྱི་ཚིག་གི་ས་ཀ་ལྟོས་བཞག་རྒྱུ་ཡོད་མ་རེད། ད་བོན་པོའི་གཞུང་ནང་ལ་མེད་སྟངས་དེ་ག་འདྲས་ཀྱི་མེད་བཤད་དགོས་རེད་ཟེར་ན་འདུག་ཟེར། མཚན་ཉིད་ངེས་པ་ཅན་དུ་མེད་པ་ལབ་དགོས་རེད། མཚན་ཉིད་ངེས་པ་ཅན་དུ་མེད་པ། སྣང་བ་ཀུན་རྫོབ་ཀྱི་བོན་དེ་བདེན་པར་གྲུབ་སོང་བ་ཡིན་ན་རང་བཞིན་གྱིས་གྲུབ་སོང་བ་ནི་ཁྱོད་མཚན་ཉིད་ངེས་པ་ཅན་དུ་གྲུབ་དགོས་འདུག། འདི་ལྟར་བཞག་པ་རེད། དཔེར་ན་བུད་མེད་ལ་སྦྱར་འོང་སོང་། ཡུལ་བུད་མེད་ཅིག་ཡོད་རེད་བ་ལབ་རེད། གཅིག་གིས་ཡིད་དུ་འོང་བ་མཐོང་གི་རེད། གཅིག་གིས་ཡིད་དུ་མི་འོང་བ་མཐོང་གི་རེད། ད་འོ་ད་བུད་མེད་དེ། ད་དེ་བུད་མེད་དེ་མཚན་ཉིད་ངེས་པ་ཡོད་མ་རེད། མཚན་ཉིད་ངེས་པ་ཡོད་སོང་བ་ཡིན་ན་བུ་བརྒྱ་ཡིས་བལྟས་སོང་བ་ཡིན་ན་མཐོང་ཕྱོགས་གཅིག་པ་གཅིག་རྐྱང་དུ་མཐོང་བསྡད་པ་ཡིན་ན་མཚན་ཉིད་ངེས་པ་ཅན་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་རང་བཞིན་ཡོད་དེ་ཁྱོད་ཆགས་འགྲོ་གི་རེད། ལགས་སོ་ལགས་སོ་ལགས་སོ། བུད་མེད་དེ་གང་ཅི་དཔེ་ཆ་སྦྱར་ཡོད་དེ་དབུ་མ་ནང་ལོགས་ལ། དོན་དམ་པའི་དབང་དུ་བྱས་ན་ག་འདྲ་ཟེར་ཡོད་རེད། ད་ལྟ་ཀུན་རྫོབ་ཀྱི་བོན་གྱི་དོན་དམ་པའི་བོན་གྱི་དབང་དུ་བྱས་ན། སུ་སུ་སུ། ད་ལྟ་དེ་རྒན་གསུངས་སྟངས། ཨོ་ད་དོན་དམ་ཡོད་པ་དོན་དམ། དེ་འདྲའི་གི་ནི་ཀུན་རྫོབ་ཀྱི་བོན་དེ་དེ་མེད་དུ་ད་སྟོང་པ་དོན་དམ་དེ་ཡང་དག་པ་བདེན་པར་གྲུབ་པ་ཡོད་རེད་པས་ཟེར་ཡོད་མ་རེད། སྟོང་པ་དོན་དམ་དེ་ཁོ་རང་གི་ངོ་བོ་ག་འདྲ་འདྲ་ཅིག་བཞག་གི་རེད། དེ་བཞག་ཡོད་རེད་པས། འདི་ཟེར་ནས་བཞག་ཡོད་རྒྱུ་ཅིག་རེད་མེད་རྒྱུ་ཅིག་རེད། ཡོད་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 རེད། ད་དེ་ལ་ག་རེ་བཞག་དགོས་རེད་ཟེར་ན་དགག་བྱ་ཀུན་རྫོབ་བཀག་པ་དང་། དགག་བྱ་བདེན་པ་གཉིས་ཀས་བཀག་པ་ལབ་དགོས་རེད། དགེ་ལྡན་པའི་ནང་བཞིན་བྱས་ནས་བདེན་པར་གྲུབ་པ་རྐྱང་པ་བཀག་པ་མ་ཡིན། ཡང་ཕྱོགས་གཞན་དག་ནས་ཀུན་རྫོབ་བཀག་པ་མ་ཡིན། ད་ཀུན་རྫོབ་དེ་ག་རེ་ཟེར་ན། དགག་བྱ་ཡང་ཡིན། ཡོད། འོ་ན་སྟོང་པ་དོན་དམ་ཟེར་མཐར་གཏུགས་ན་ག་རེ་ཟེར་ཀུན་རྫོབ་ཀྱི་སྤྲོས་པ་ཞི་བ་ལབ་དགོས་འདུག། ད་དགག་བྱ་ཡིན་པ་དེ་འདི་ལ་ཡོད། ད་བོན་པོའི་དཔེ་ཆ་དམིགས་བསལ་སྒྲུབ་དགོས་རེད། བདེན་པ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་བདེན་པ་གཉིས་ཀས་བྱེད་དགོས་རེད། འོ་ན་སྣང་བ་དགག་བྱ་ཡིན་སོང་བ་ལ་སྣང་བ་མེད་ཀྱི་རེད་ལ་སྣང་བ་མེད་ལབ་ཡ་ཡོད་མ་རེད་ད་ཟེར། སྣང་བ་ཡོད་རེད་ཟེར། སྣང་བ་མེད་ལབ་པ་ནི་ཁྱོད་རང་འཁོར་བ་མེད་ལབ་དགོས་རེད་ཟེར། དེ་ནི་ལས་རྒྱུ་འབྲས་རྫུན་པ་ཆགས་འགྲོ་འདུག་བ། ད་རེས་སུ་ཐུགས་ཆེ། ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་དེ་ག་འདྲ་འདྲ་ཟེར་བ་རེད། དེ་འགྲེལ་པ་ཅིག་གནང་རོགས་གནང་། ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཡ་དེ། ད་ལྟ། དོན་དམ་པའི་བོན་དེ་ལ་ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཞི་སྟངས་དེ་ག་རེད། ཁོ་རང་རང་བཞིན་ལ་མེད་སྟངས་རེད་པས། ཡུལ་དུ་བྱེད་མཁན་པའི་ཡུལ་ཅན་གཅིག་གི་སྣང་ངོ་མེད་སྟངས་རེད་པས། ཁོ་ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་ག་འདྲ་ཟེར་ཞི་བསྡད་ཡོད། ཁོ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བསམ་པ་གཟུང་འཛིན་གྱིས་སྟོང་འཛིན་པ་བཀག་འགྲོ་གི་རེད། འཛིན་པ་ད་སྤྲོས་པ། འཛིན་པ་རང་གྲོལ་གྲགས་རེད། བོན་པོ་གི་སྟོང་པ་ལ་བཞག་འོང་བསམ་པ་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། དཔེ་ཆའི་གཞུང་ནང་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། གཟུང་འཛིན་གཉིས་ལས་རྣམ་པར་གྲོལ་བ་ལབ་དགོས་རེད། ད་དོན་དམ་པའི་བོན་དེ་ག་རེ་ཡུལ་ཅན་ཡུལ་ཅན་དེ་ནི་ངོ་བཞག་གི་རེད་པས། ག་འདྲ་འདྲ་ཅིག་ཡོད་རེད་ད། ཡུལ་ད་ལྟ་དེ་རེད། དེ་ར་རྒན་ལབ་སོང་བས་དཔེ་ཆ་གི་ནང་ད་ནང་བཞིན་ཁོ་ཤེས་བྱ་མ་ཡིན། ཁོ་ཡོད་པ་མ་ཡིན། ཡིན་ན་ཁོ་གཞལ་བྱ་ཡིན། འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་གཞུང་དེ་ལྟ་བུ་ད་ང་ཐེ་ཆོག་དེ་རང་རེད། བགྲོ་གླེང་ག་དུས་ངས་དེ་གསུངས་ནས་སྐད་རྒྱབ་དགོས་རེད། ལགས་སོ་ལགས་སོ་ལགས་སོ། ཡ་ད་ཆོས་སྤྱོད་དེ་ལས་མ་སོང་ངས་ཅི་བཤད་ཀྱི། དགེ་བཤེས་ལགས་ངས་གསལ་ཁ་འདོན་བཞག་དོན་དམ་པ་ལ། དོན་དམ་པ་དགེ་བཤེས་ལགས་ཀྱིས་གཉིས་ཁྱེར་འོང་ས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཁྱེར་འོང་ར། ཨོ་དེ་ད་ལྟ་ཁོང་གི་གསུང་སྟངས་དེ་ཅི་འོང་དུས་དོན་དམ་པའི་བོན་དང་ཀུན་རྫོབ་པའི་དོན་དམ་པ་ལ་དོན་དམ་བདེན་པ་ཟེར་ཡ་ཅིག་ཡོད་མ་རེད། ཨོ་ལགས་སོ། ག་རེ་བྱས་ནས་མེད་ཟེར་ཀུན་རྫོབ་བདེན་པ་མེད་རེད་པ། བདེན་པ་གཉིས་དེ་ག་དུས་ཡིན་ན་ཡང་ལྟོས་འཇོག་བཞག་དགོས་རེད་པ། དོན་དམ་བདེན་པ་མེད་ན་ཀུན་རྫོབ་བདེན་པ་བཞག་གཏོང་ཡ་ཡོད་མ་རེད། ཀུན་རྫོབ་བདེན་པ་མེད་ན་དོན་དམ་བདེན་པ་བཞག་གཏོང་ཡ་ཡོད་མ་རེད། དཔྱད་པ་དེ་ལ་རིམ་པ་མང་པོ་འགྲོ་དགོས་ཀྱི་རེད། ལགས་སོ། རིམ་པ་མཐར་ཐུག་གི་དཔྱད་པ་རྫོགས་ཚར་བའི་རྗེས་ལ་ཡོད་དང་མེད་དེ་གང་ཡང་མེད། ཡང་གྲོལ་ལམ་བཤད་པའི་སྐབས་ལ་གྲོལ་ལམ་བཤད་པའི་སྐབས་ལ་ཡོད་མིན་ཡིན་མིན་གང་ཡང་ཡིད་ལ་མི་བྱེད་ཟེར་ནས་གཅིག་ལབ་སོང་ཨ། དེ་དགག་བྱ་ཡོད་པ་དེ་དང་གང་ཡང་ཡིད་ལ་མི་བྱེད་པ་གཉིས་པ་དེ་ལ་འགལ་བ་འདྲ་ཅིག་སླེབས་ཀྱི་མི་འདུག་བས། ཨོ་ད་དེ་རྒན་དཔེ་ཡག་པོ་དྲིས། གུཌ། ད་དེ་ང་ལ་གོ་ཡ་དེ་རེད། དེ་ངས་མདོ་སྔགས་སེམས་གསུམ་ལྟ་བ་ལོག་པ་བཤད་རེད། ཁོང་ད་ནང་ཁྱོད་ཀྱིས་གཅིག་བཞག་སོང་ང་། ངས་ཀྱི་ད་ལྟ་མདོ་མཚན་ཉིད་བཞག་ཟིན་པ་ལྟ་བ་དེ་དང་མདོ་སྔགས་སེམས་གསུམ་ལབ་ཡོད་རེད། མདོ་ཡི་ལྟ་བ། སྔགས་ཀྱི་ལྟ་བ། རྫོགས་ཆེན་གྱི་ལྟ་བ་གསུམ་དེ་ལྟ་བ་དཔེ་མི་སྲིད་ཀྱི་ལོག་པ་རེད། ག་ལ་སྟོང་པ་མཐའ་བྲལ་དེ་ཀྱང་མཐུན་མོད་ཀྱང་ལབ་རེད། རྫོགས་པ་ཆེན་པོ་དང་སྔགས་ལ་ཁྱེད་རང་ཚོ་དང་མདོ་ཡི་སྟོང་པ་ལབ་ཡོད། ང་ཚོ་སྟོང་པ་སྟོང་པ་ལབ་དེ་མཐུན་གྱི་རེད། ཁྱོད་རང་ཚོ་དཔེ་ནོར་དེ་ཟད་པ་འཆལ་བ། ད་ལ་སྟོང་པ་ལས་མ་ལབ་འོང་བསམ་པ་ལ་ནག་པོ་ཁ་འཇམ་ལབ་རེད། སྟོང་པ་འཆལ་བྱེད་ལབ་རེད། ཁྱོད་རང་སྟོང་ལབ་ཚེ་འཆལ་བ་འཆལ་དེ་ཆད་དེ་གང་ཡང་བཟུང་ས་མེད་པ་ཆགས་འགྲོ་གི་འདུག། དེ་འདྲའི་བཟུང་སོང་བ་ན་ག་རེ་ཟེར་གཟུགས་སྐུ་ལས་དེ་སེམས་ཅན་གྱི་འགྲོ་དོན་གང་ཅི་ཅིག་འགྲུབ་འགྲོ་གི་ཡིན་ཟེར། གཞི་ཁོ་རང་སྟོང་པ་འཆལ་བྱེད་བཞག་སོང་ང་ལབ་རེད། རྒན་ད་ལྟ་དེ་ཤེས་རབ་ནུས་རྒྱ་ད་དགོངས་དང་། ཧྭ་ཤང་གི་ལྟ་བ་ཅིག་ཡོད་རེད་བ། ཧྭ་ཤང་མ་ཧཱ་ཡ་ན་གི་ལྟ་བ་དེ་གི་ཐབས་ཀྱི་ཆ་ཚང་མ་ལ་ཁས་ལེན་གང་ཡང་མེད་པ་བྱས་ནས་ཨ་ནི་རྣམ་རྟོག་བཀག་ནས། ད་རེད་ད། ཅིག་དཔྱད་པ་གང་ཡང་མེད་པར་རྣམ་རྟོག་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་གྱི་ཡོད་རེད་བ། བཟང་ངན་ཡིན་མིན་བདེ་སྡུག་ལ་སོགས་པ་ཅི་ཡང་ཡིད་ལ་མ་རྣམ་རྟོག་བཀག་ཙམ་གྱིས་དེ་ནས་སངས་རྒྱས་ཀྱི་རེད། དེ་དཀར་པོ་ཆིག་ཐུབ་རེད་ལབ་ཀྱི་ཡོད་རེད་བ། ཧྭ་ཤང་གིས། དེ་ཡིན་དུས་འདི་དང་དེ་འདྲ་བོན་པོའི་ཕྱོགས་ཀྱི་ཅི་ཡང་ཡིད་ལ་མི་བྱེད་པ་གཉིས་དེ་ལ་ཁྱད་པར་འདྲ་ཅིག་ག་རེ་ཐོན་གྱི་འདུག། མ་རེད་མ་རེད། ངས་ཧྭ་ཤང་ང་ཚོ་དཔེ་ཆ་དེ་ཤོག་ལེབ་གཅིག་མཐོང་མྱོང་བ་མ་རེད་ད། ཟིན་མེད་ཟིན་མེད། ད་ མ་རེད་མ་རེད། ད་དེ་ང་ཚོ་འདི་ང་ཚོ་དཔྱད་པ་བྱེད་འོང་བསམ་པ་ལ་ཧྭ་ཤང་དེ་གཅིག་གཅིག་རེད་ཟེར། ང་ཚོས་རྟོག་བཟོ་བྱས་གཅིག་གཅིག་ལབ་དེ་ནི་གཅིག་གཅིག་རེད་ཟེར་འགྲེལ་བྱེད་དགོས་རེད་བ། མ་རེད་ད། མ་རེད་ད། ད་ལྟ་ཁྱེད་ཀྱིས་ཅིག་ཧྭ་ཤང་མ་ཧཱ་ཡ་ན་གི་དཔེར་ན་མདུན་ལ་ཅོག་ཙེ་ཀ་བ་བུམ་པ་དེ་ཚོ་ཁྲ་ལམ་མེ་ཡོད་པ་ཡིན་ན་ཡང་། འདི་ཡིད་ལ་བཙན་ཐབས་ཀྱིས་ད་ཅིང་རྒན་ཁྱེད་རང་གིས་བཙན་ཐབས་ཟེར་ཞིག་ལབ་སོང་ཨ། བཙན་ཐབས་ཀྱིས་བཀག་ནས་ཅི་ཡང་ཡིད་ལ་འཆར་མ་བཅུག་ནས་ཕ་གིའི་བུམ་པ་རང་མཚན་པ་ཕ་གིར་ཡོད་རེད་དེ། ཡིད་ལ་ཅི་ཡང་འཆར་མ་བཅུག་ནས་རྣམ་རྟོག་ཐམས་ཅད་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་དེ་དགོས་རེད་མ་གཏོགས་དེ་དཔྱད་པ་བྱས་ནས་དཔྱད་དོན་བཙལ་ཡ་ད་ཐབས་ཀྱི་ཆ་གང་ཡང་དགོས་མ་རེད་ལབ་ཀྱི་ཡོད་རེད་བ། ད་དེ་དང་བོན་གྱི་དེ་འདྲ་རྒན་ཁྱེད་རང་གིས་ ཅི་ཡང་ཡིད་ལ་མི་བྱེད་པའི་གྲོལ་ལམ་དེ་གཉིས་ལ་ཁྱད་པར་ག་རེ་ཐུག་གི་འདུག་ད་ཧ་ཤང་གི་དེ་ངས་དེ་འདྲ་ལབ་ཡིན་པ། དེ་ཡིན་དུས་ཙམ་པ་ལ་དེ་ད་ལྟ་རྒན་གྱིས་ཧ་ཤང་གི་ལྟ་བ་དེ་འདྲ་ཡིན་ན་བོན་པོའི་ལུགས་དེ་རྫོགས་ཆེན་དེ་ཆགས་ཡོད་མ་རེད། བཟུང་སོང་བ་ཁོ། ཕ་ཡི་ངོས་བཟུང་བྱས་སོང་བ། ཉམས་ལེན་གྱི་གནད་བཟུང་ས་ཤིག་ཅིག་ཕར་བཀག་ནས་བཟུང་སོང་བ། ད་འདི་རེད་རྒན། ད་འདི་རེད། དོན་དག་རྡོག་རྡོག་དེ། རྫོགས་ཆེན་ལུགས་ལ་བཀག་སྒྲུབ་ཡོད་མ་རེད། བཀག་དང་སྒྲུབ་བྱེད་དེ་ལས་ཀ་རེད། གོ་སོང་། ལས་ཀ་རེད། དེ་རེད། ལས་མེད་རེད་ད། ག་རེ་ལས་ཀྱི་གོ་རེད། ག་རེ་ལས་གོ་གི་མ་རེད་ཟེར་གང་ཡང་ཡོད་མ་རེད། ཡོད་ཚད་གང་པོ་ཆུ་ནི་མ་རྙོག་བཞག་ན་དང་ཀུན་གཞི་མ་བཅོས་བཞག་ན་དེ་ཟེར་རེད། ཨོ་ད། མེད། ཧ་ཤང་གི་ཅི་ཡང་ཡིད་ལ་མི་བྱེད་ཟེར། ཨོ་འདི་ལ་ཐུག་ཉན་གི་མི་འདུག་རྫོགས་ཆེན་གྱི་འདི་ལ་ཐུག་ཉན་གི་འདུག་དང་མི་འདུག་ཟེར་མ་རེད། སྣང་བ་ག་ཚོད་ཡོང་གི་ཡོད་ན་ཡོང་ཤོག་ཟེར། ཁ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་གཞན་དང་རོ། རྒྱ་ཡན་ཐུག་འཕྲད་མཚན་མ་རང་གྲོལ་གོ་ས་ཆོད། དཔེར་ན་རྫ་ལུང་ཆུ་དང་བྱེ་མའི་གསེར་གླིང་བཞིན་ཟེར་རེད། ཆུ་མོ། ཨོ་དེ། ཡོད་མ་རེད། དེ་མེད་ད་ངས་དེ་ལབ་དགོས་རེད། མ་སྐྱེས་རྩད་ནས་བཞག་པ་དེ་ལྷག་མཐོང་གསལ་བའི་ཆ་མེད་པར་མཚོ་ཐིག་རྡོ་རྗེ་ཐ་མ་ནས་ཚེ་རྒྱ་ནག་ཧ་ཤང་གི་ལྟ་བ་དེ་ག་རེ་ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་ཡིན་པ་ལ། དེ་ཡུལ་ལ་འཇུག་མ་བཅུག་ནས་བཙན་དབང་གིས་ཟེར་ན་མི་འདུག་བཙན་བཀག་བཟོ་ནས་ཡུལ་ལ་འཇུག་མ་བཅུག་ནས་བཀག་བཞག་པ་དེ་འདྲའི་ཙམ་གྱིས་ལ་རྒྱ་ནག་ཅི་ཡང་ཡུལ་ལ་མི་བྱེད་པ་ཟེར་ཡ་དེ་ཡུལ་ཅན་ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་གནས་པ་བྱེད། རེད་བ། སེམས་སེམས་བྱུང་ངོ་བོ་བྱེད་དེ་མ་བྱས་ནས་ཨུ་ཚུགས་རྒྱག་ནས་ཕར་བཀག་ནས་བཞག་བཞག་འཇོག་ཅིག་ལ་ནི་ཅི་ཡང་ཡུལ་ལ་མི་བྱེད་པ་ཟེར་གི་རེད། དེ་གང་མཚོ་ཐིག་ལ་རྡོ་བཞག་བཞག་པ་ན་ཁོ་ཐུ་ཆུ་ཡིས་སྦངས་འགྲོ་ཡ་ཚ་གལ་ཡོད་མ་རེད། ཡང་ཁོ་རེ་ལ་ཆུ་སྦངས་ན་འདྲ་ཆུ་མ་སྦངས་ན་འདྲ་མཚོ་རུ་ཡང་རང་འཇགས་རེད། ད་རྫོགས་ཆེན་གྱི་ལྟ་བ་ཚད་ལྡན་དེ་ཟུང་འཇུག་ཡེ་ཤེས་ཆེན་པོའི་ངོ་བོ་མེད་ཀྱང་དགག་བྱ་བཀག་ཤེས་ཀྱི་མེད་ཀྱང་སྟོང་དུ་མ་ཡིན་ཞིང་བཀག་ཤེས་ཆོས་གཞན་ཅན་ཞིག་པས་དེ་གཉིས་བློ་ཡིས་བཏགས་པ་ཙམ་དོན་ལ་གཉིས་ཀ་ཁས་མ་ལེན་ཟེར་དུས་ཡུལ་དང་ཡུལ་ཅན་གྱི་ཆ་ཤས་ཀྱི་ཡོད་འགྱུར་དེ་ད་ལྟ་དེ་བློ་སེམས་རེད། དེ་ཡིན་ཙང་དེ་གང་ཡང་ཤེས་ཀྱི་མི་འདུག་རྫོགས་ཆེན་གྱི་ཡེ་ཤེས་ཟེར་དེ་ངས་དེ་ལ་ད་བློ་འདས་སྨྲ་བསམ་བརྗོད་མེད་ཟེར་ཡ་དེ་འོ་ད་དེ་གི་ཐོག་ནས་ད་ལྟ་དེ་ཡེ་ཤེས་ཟེར་མཁན་དེ་ག་དེ་གཅིག་གོ་ཡུལ་ལ་མི་བྱེད་པ་དེ་གཅིག་པ་རེད། གཅིག་དེ་སེམས་སེམས་བྱུང་ཡིན་བཞིན་དུ་ཡུལ་ལ་རྟོག་པ་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་གཅིག་དང་གཅིག་པོ་དེ་ནི་ཁོ་རང་ཡེ་ཤེས་ཀྱི་ངོ་བོ་སེམས་འདི་དེ་ནི་ཁོ་རང་བཞིན་གྱི་ཆ་ནས་ཁ་ཁ་ཆགས་ཐུབ་རྒྱུ་མ་གཏོགས་རྟོག་པའི་དབང་གིས་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་དེ་འདྲ་མ་རེད། གཅིག་ལ་ནི་ལྷག་མཐོང་གི་གསལ་བ་ཆ་གང་ཡང་ཡོད་མ་རེད། ཡེ་ཤེས་དེ་ལ་དེ་འདྲ་གི་དཔེ་ཆ་གསལ་པོ་ཡོད་རེད། དེ་ནི་དེ་འདྲ་ཨོ་ལགས་སོ། ཡེ་ཤེས་སྒྲོན་མེ་ནང་ལ་ཤེས་པ་ད་དེ་འདི་རེད་འདུག་མཁན་རིན་པོ་ཆེ་གི་གསུང་ཡས་དེ་དང་ད་ལྟ་ཁྱེད་རང་གི་ད་ག་ས་འདི་གཉིས་གཅིག་པ་ངས་ཁྱེད་སྐུ་ཚབ་ཞུ་གི་ཡོད་རེད། ད་ལྟ་རྫོགས་ཆེན་གྱི་ལུགས་ལ་བཀག་ཡས་ཡོད་མ་རེད། སྐྱོན་ག་ཚོད་བྱུང་བ་ན་ཡག་གི་རེད་ཟེར་གོ་རེད། མ་འགགས་རོལ་པ་རྒྱན་དུ་འཆར་ཟེར། དཔེར་ན་ཁ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་གཞན་དང་རོ། རྒྱ་ཡན་ཐུག་འཕྲད་མཚན་མ་རང་གྲོལ་གོ་ས་ཆོད་ཟེར། ད་དེ་རེད། ནམ་མཁའ་ནས་ཆར་པ་ག་ཚོད་བབས་པ་ཡིན་ན་རྒྱ་མཚོ་འཕེལ་རྒྱས་འགྲོ་གི་རེད་ཟེར། དེ་རེད་ད། འོ་དེ། རྫོགས་ཆེན་ཉམས་ལེན་བྱེད་མཁན་ལ་ཀུན་རྫོབ་ཀྱི་སྣང་བ་ག་ཚོད་བྱུང་ན་ཡག་གི་རེད་ཟེར། ཀུན་རྫོབ་སྣང་བ་བཀག་དགོས་མ་རེད་ཟེར་གི་རེད། དེ་ང་གནས་པའི་རྟགས་སུ་ཞུས་ཆོག་ཅིག་དེ་འདྲ་བོ་ཅིག་འདུག་དགེ་ལྡན་ཕྱག་རྒྱ་ཆེན་པོ་ནང་ལ་དགོངས་སྟངས་གཉིས་ཤིག་གསུངས་འདུག་ཨ། དགེ་ལྡན་གྱི་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་དགོངས་སྟངས་སྒང་ལ། རྣམ་རྟོག་དེ་ཚོ་ཕར་མ་བཀག་པ་བྱས་ནས་རྣམ་རྟོག་ག་ཚོད་འཆར་ན་འཆར་བྱས་ནས་རྣམ་རྟོག་དེ་གཞན་དང་མ་འགྲོ་བ་ཅིག་བསྡད་ན་རྣམ་རྟོག་ཡལ་འགྲོ་ཡ། དཔེར་ན་ཨ་ནི་ང་ཚོ་གྲུ་གཟིངས་ནང་འགྲོ་དུས་སྒང་ལ་ཇ་ཅིག་འདུག་བ། ཇ་བཙོན་ནས་བཀག་བཞག་རྒྱུ་དེ་ཆུ་སྲིན་ཡིན་མིན་ལྟ་ས་གི་ཇ་ནམ་མཁར་གཏོང་བཞག་ན་ཇ་དེ་ག་ཚོད་འཕུར་འཕུར་འཕུར་མཐའ་མ་ཁོ་རང་མར་བབས་ཀྱི་རེད་ཟེར། དེ་ནང་བཞིན་སེམས་དེ་གཅིག་བཅོས་མ་བཅོས་ནས་ཁོ་རང་རྣམ་རྟོག་ཤར་བྱུང་ན་ཡང་རང་ཡལ་བར་འགྲོ་གི་རེད། དེ་བྱེད་དུས་སྒང་ད་ལྟ་རྫོགས་པ་ཆེན་པོ་དེ་ད་དགེ་ལྡན་ཕྱག་རྒྱ་ཆེན་པོ་ཚོ་གི་གསུང་དེ་བ་དེ། ཡེ་ཤེས་དཔེ་དེ་གདོད་མའི་ཡེ་ཤེས་དེ་མངོན་དུ་གྱུར་ན་དེའི་ངོ་ལ་ཡང་དགག་སྒྲུབ་རྣམ་གཞག་གང་ཡང་མེད་པ། རྣམ་གཞག་ད་ཡེ་ཤེས་དེ་རེད་འདུག་དྲན་འདུག་ངས་ལྟ་ན། ཧ་ཤང་གི་ལ་དེ་ཡ་དེ་བློ་རགས་པའི་རགས་པ་ཅིག་བཙན་བཀག་བྱས་དེ་ཡ་དེ་རེད་འདུག་དྲན་དགོས། ཡེ་ཤེས་ད་ལྟ་ཕྱག་རྒྱ་ཆེན་པོ་དང་དེ་དགེ་ལྡན་ཕྱག་རྒྱ་ཆེན་པོ་དེ་གསུངས་དེ་ཡ་དེ། ཐབས་མཁས་དང་དད་པ་དང་བསོད་ནམས་དང་མང་པོ་ཅིག་འཛོམས་ནས་གཉུག་མའི་ཡེ་ཤེས་མངོན་དུ་གྱུར་བའི་ཚེ། གཉུག་མའི་ཡེ་ཤེས་ལ་རང་མདངས་ཆགས་སྟངས་དེ། དགག་སྒྲུབ་རྣམ་གཞག་གང་ཡང་མི་འདུག་ཟེར། འོ་དེ་འདྲ་པོ་རེད་ཚོ་དེ་གི་འདུག་དེ་ཁྱེད་རང་ཚོ་གི་དེ་ཡ་དེ་འདྲ་པོ་འདྲ་པོ་བ་དང་གཅིག་པ་ར་ཅིག་ལས་འགྲོ་ལས་རེད་འདུག་ད། ཨོ་ཨ་ནི། ཅེས་ཞུ། ད་ལྟ་དེ་ཧ་ཤང་གི་སྐོར་གྱི་འདུག་ཨ། དེ་ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་ཀུན་མཁྱེན་མི་ཕམ་པས་དེ་གསུངས་རོགས། ཡིན་ན་ཡང་ཀློང་ཆེན་པའི་གསུང་ནང་ལ་གསལ་པོ་འདུག་ཨ། ངས་འདི་ལྟར་འདུག་ག་གེ། ཨོ་འདུག་འདུག་གསལ་པོ་གསལ་རྐྱང་བློ་དམན་པའི་ངོར་མ་ཤོང་མ་གཏོགས། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པ་ནང་བཞིན་རེད་ཅེས་གསུངས་འདུག་ད་ནམ་རྒྱུན་བྱས་ན་ཧ་ཤང་ཧ་ཤང་ཟེར་ན་ང་ཚོ་དཔེ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཀ་མ་ལ་ཤཱི་ལ་ད་དངོས་སུ་རྩོད་པ་རྩོད་ཡ་དེ་ཟེར་གྱི་ཡོད་རེད་བ། ལོ་རྒྱུས་ཁ་ཤས་ནི་ག་རེ་འདུག་ཟེར་ན། ཕལ་ཆེར་ང་རང་ཚོ་ལབ་པ་ནང་བཞིན་ཆགས་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཤེར་ཕྱིན་ཡི་མདོ་ཡི་གི་འཆད་ཉན་བྱས་པ་དེ་ལོ་རྒྱུས་ནང་ལོགས་ནས་ཡོང་གི་འདུག་མ་ཟད་དེའི་གནས་སྐབས་སུ་ཤེར་ཕྱིན་ཡི་མདོ་ཡི་སྐོར་དེ་མང་པོ་ཅིག་དར་ཚར་བ་རེད། དེ་ཡིན་ན་ཡང་མདོ་སྡེ་དགོངས་འགྲེལ་ལ་དམིགས་སུ་བྱས་ནས་དགག་པ་ཅིག་རྒྱག་གི་འདུག་ ཤེར་ཕྱིན་གྱི་མདོ་ཡི་སྐོར་ལ་དགག་པ་རྩ་ནས་བྱེད་ཀྱི་མི་འདུག་ཐོས་བསམ་སྒོམ་གསུམ་ཚོགས་བསགས་སྒྲིབ་སྦྱོང་ཟེར་ཆ་ཚང་བཀག་ཟེར་ཡ་དེ་ང་ཚོ་ད་ག་ཟེ་འདུག་ཟེར་ལབ་ན་དེ་དཀའ་ལས་ཁག་པོ་རེད་ཤག་ལྟ་བའི་གནས་སྐབས་ལྟ་བ་སྐྱོང་བའི་གི་གནས་སྐབས་ལ་འབབ་འོང་དུས་ཕལ་ཆེར་ཅི་ཡང་ཡིད་ལ་མི་བྱེད་པ། ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ལབ་ཡོང་དུས་ཡིད་ལ་བྱེད་མི་བྱེད་ཟེར་ཡ་དེ་རགས་པ་གློ་བུར་བའི་སེམས་ཟེར་ན་རེད། སེམས་སེམས་བྱུང་དེ་ཚོ་ལ་སྦྱར་བྱས་གཉུག་སེམས་ལ་མི་སྦྱར་བའི་དེ་སྐད་ཆ་བྱས་ན་གནས་ཚུལ་ལོགས་ཀ་རེད། གཙོ་བོ་ད་གིན་ཀུན་མཁྱེན་གྱི་ག་རེ་ཟེར་ཀུན་མཁྱེན་ཀློང་ཆེན་པའི་གསུང་དེ་ལ་ཡང་བསམ་བློ་ཅིག་བཏང་དགོས་རེད། ལགས་སོ། ལགས་སོ། ངས་གསལ་བཤད་ཅིག་ལགས་སོ། ད་ལྟ་འདི་ངས་ད་གིན་ངས་ད་གིན་དྲི་བ་ཞུས་པ་དེ་དེ་ཡིན། ད་ལྟ་ག་རེ་ཟེར་དུས་སྒང་ལ་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཧ་ཤང་དེ་ལ། ད་དེ་འདི་ཡིན་ན། ང་ཚོ་ཚན་པ་གཉིས་ཀྱི་ག་ས། ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཀུན་མཁྱེན་ཀློང་ཆེན་དང་འབྲེལ་བ་འདུག་ཅེས་གསུངས་ཡ་དེ་དེ་ལ་འགྲེལ་བཤད་ཅིག་མཁན་པོ་གིས་གནང་ནས། དེའི་རྗེས་ལ་ང་ཚོ་ཐག་གཅོད་བྱེད་བཞག་ན་འགྲིག་ས་རེད། ལགས་སོ། དེ་ཡིན་དུས་དྲི་བ་གང་ལ་དྲི་བ། དྲི་བ་གང་ལ་དྲི་བ་རེད། ངས་གསལ་བཤད་ཅིག་ད་ལྟ་རེད་བ། ཐུགས་དོན་ཆེ་རེད། ལགས་སོ། དེ་ངས་ད་ལྟ་དེ་གལ་ཆེན་པོ་ཅིག་ངས་གསལ་བཤད་ཅིག་སྔོན་ལ་ཁོང་ད་ལྟ་རེད་བ། ཀུན་མཁྱེན་ཀློང་ཆེན་པའི་ རྒྱ་ནག་ཧ་ཤང་གི་གསུང་འདི་རེད་ད། རྒྱ་ནག་ཧ་ཤང་གི་གསུང་བ་དེ་ལྟར་དུ་གནས་སོ་ཟེར་ཡ་དེ་ལ་མཁན་པོ་ད་དེ་ལ་ ལགས་སོ། ད་ལྟ། ཨོ་ད་དེ། ཨོ། ཀུན་མཁྱེན་ཆེན་པོ་གི་ད་ལྟ་དེ་ཟེར་བ། ཨོ་དེ་མ་གི་དེ་མཁན་པོ་གསུང་བཅུག་ང་ཡི་སེམས་ཆ་ཐུབ་ཟེར་མཁན། དེ་ཟེར་བ། ཀུན་མཁྱེན་ཀློང་ཆེན་པའི་གནས་ལུགས་མཛོད་ཀྱི་ནང་ལོགས་ལ་གསུངས་བཞག་རྒྱུ་དེ། སྤྱིར་བཏང་དངོས་གཞི་ཉམས་ལེན་གྱི་སྐབས་སུ་ལུས་ངག་གི་རྩོལ་བ་ལ་གཏུག་དགོས་ཀྱི་མ་རེད་ཟེར། དཔེར་ན། སྟོང་ཉིད་རྟོགས་པ་དང་སྟོང་ཉིད་གཏན་ལ་ཕབ་བྱེད་ཀྱི་རིགས་པ་དང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་སྔོན་དུ་སོང་ཚར་མཁན་གྱི་གང་ཟག་ཅིག་ཡིན་ན་དངོས་གཞིའི་སྐབས་སུ་རྩོལ་བ་མེད་པ་ད་ག་རང་དམིགས་མེད་ཀྱི་དམིགས་རྣམ་དེ་བསྐྱངས་ན་འགྲིག་ཡོད་རེད་ཟེར། དེ་ཙམ་ཅིག་རེད་མ་གཏོགས་ནི་ཧ་ཤང་གི་ལྟ་བ་དེ་སྤྱིར་བཏང་ཁོ་ག་རེ་ཟེར་ན་ཡང་དག་ཟེར་ཡོད་དོན་དག་དེ་ཁྱོན་ནས་གསུང་གི་ཡོད་མ་རེད། དེ་རེད། དེ་ནས་ང་ཚོས་ད་ལྟའི་སྐབས་སུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དཔེར་ན་ཧ་ཤང་དེ་ག་འདྲས་རེད་ག་འདྲས་མ་རེད་ཟེར། དངོས་གནས་བྱས་ན་ང་ཚོ་ཧ་ཤང་གི་གཞུང་གི་དཔང་པོ་ཟེར་རག་གི་ཡོད་མ་རེད། ཧ་ཤང་ཟེར་ན་སྤྱིར་བཏང་གི་རྒྱ་སྐད་རེད་དོ། ཧི་ཧྲང་ཟེར་དེ་རེད་འདུག་བ། དེ་བྱེད་དུས་རྒྱ་ཡི་གྲྭ་པ་ཟེར་གྲྭ་པ་ཅིག་གིས་ལབ་གི་འདུག་ཟེར། ད་དེའི་ནང་ལོགས་ལ་ཡང་འདོད་པ་འདྲ་མི་འདྲ་ཅིག་ཡོང་ཆོག་གི་ཡོད་ས་རེད། དེ་ནང་བཞིན་གྱི་ད་ལྟ་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་པ་དེ་ལ་གནུབས་ཆེན་གྱི་བསམ་གཏན་མིག་སྒྲོན་གྱི་ནང་ལོགས་ལ་རིམ་པ་མང་པོ་ཅིག་ཕྱེ་ཡོད་རེད། གོལ་བའི་ལམ་གཅིག་དང་མ་གོལ་བའི་ལམ་གཅིག་ཧ་ཤང་ཁོ་རང་ལ་ཡང་ཁོ་ག་རེ་ཟེར་ན་ཅིག་དངོས་གཞི་དེ་ཉིད་རྟོགས་ལྡན་མཁན་རིགས་གཅིག་ཡོད་པ་གཅིག་དེ་ནང་བཞིན་ད་ལྟ་ངེས་ཤེས་སྒྲོན་མེའི་སྐབས་སུ་གསུངས་བཞག་རྒྱུ་གི་ལྷག་མཐོང་གསལ་བའི་ཆ་མེད་པ་ནི་ཁོ་གོལ་བཞག་རྒྱུ་གི་རིགས་ཁ་ཤས་ཅིག་གསུངས་ཡོད་རེད། འོ་དེ་བྱེད་དུས་ང་ཚོས་ཐག་བཅད་ནས་ཧ་ཤང་གཅིག་རེད་ཟེར་དེ་ཕལ་ཆེར་ཏག་ཏག་ཡོད་ས་མ་རེད། མིང་གི་ཆ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར། ད་ངས་དྲི་བ་གཅིག་ཡོད་ག་ལགས་སོ། ལགས་སོ། ང་ཁོང་ལ་དྲི་བ་གཅིག་ཡོད། ང་ཁོང་ལ་དྲི་བ་གཅིག་ཡོད། སྐུ་མཁྱེན། ཉེ་ཆར། ཉེ་ཆར། ད་ལྟ། ཉེ་ཆར་རེད་བ། ཏུན་ཧོང་ཡིག་རྙིང་ནང་ལོགས་ལ། དང་པོ་ཟེར་ཡ། ཏུན་ཧོང་ཡིག་རྙིང་ནང་། དེ་ཏུན་ཧོང་མ་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ལ། དེ་མ་རེད། ཉེ་ཆར་རེད་བ། ཀརྨ་པ་གིས་གསུངས་འདུག་བ། དེ་མ་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཨ་ནི་ཧ་ཤང་གི་དཔེ་ཆ་ཅིག་ཁུངས་གཏུགས་ནས། དེ་ནས་སྤྱིར་བཏང་གི་ད་ང་ཚོ་བོད་ལ་རེད་བ། ལྟ་གྲུབ་ཀྱི་བགྲོ་གླེང་མང་པོ་ཡོད་ཙང་། ཨ་ནི་རྫོགས་ཆེན་དང་ཕྱག་ཆེན་ལ་ཨ་ནི་ད་ཧ་ཤང་དང་འདྲ་བའི་དོན་དུ་ལྟ་ཚུལ་ཞིབ་མོ་འདྲ་ཞིག་བཟུང་གི་ཡོད་རེད། ཨོ་ཡ། དེ་ནོར་བཞག་ཧ་ཤང་གི་དཔེ་ཆ་རང་རྙེད་བཞག་པ་དེ་གི་ནང་ལོགས་ལ། ཧ་ཤང་གི་ལྟ་གྲུབ་མར་ངོ་སྤྲོད་བྱས་ཡོང་དུས་ཨ་ནི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གཅིག་པ་རེད་བསྡད་བཞག་འདུག་ཟེར་ནས། ཧ་ཤང་ཁོ་རང་གི་དཔེ་ཆ་རང་ལ་ཁུངས་གཏུགས་ནས་དེ་གསུངས་འདུག་བ། དེ་རེད། ཏུན་ཧོང་ཡིག་རྙིང་ལ་རྙེད་བཞག་ཡ་ཅིག་ངས་གཅིག་ཤོད་དེ་ད་ག་རང་ད་ག་རང་ད་ག་རང་དེ་ངས་དེ་ད་ག་རང་རེད། ང་ཚོ་ཡིན་ན་རེད་བ་ལ་རྒན། ད་ག་རེ་ཡོད་རེད་ཟེར་ན་རེད་བ། ཨོ་ཡ། ད་དེ་ནི། ཧ་ཤང་མ་ཧཱ་ཡ་ན་གི་དགེ་ཕྲུག་གི་གཙང་དག་སྐྱོག་གི་དེ་ལྕགས་ཀྱི་ཡོད་ལོ་རྒྱུས་ད་ལྟ་འབྱོར་ཚར་རེད། བོད་ཡིག་ལ་འབྱོར་ཚར་རེད། དེ་ ལོ་རྒྱུས་དྲི་བ་གཅིག་དྲི་བ་གཅིག་ལོ་རྒྱུས་འབྲེལ་བ་ཡོད་དེ། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ཡོད། སྐར་མ་གཅིག་བཤད་དང་། སྐར་མ་གཅིག་དེ་ཡང་ང་གསལ་བཤད་མ་བྱས་ན་འགྲིག་ས་མ་རེད། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ཐོག་ནས་དེ་འདྲ་ས་སྐྱ་པཎ་ཆེན་གྱི་ད་སྔ་ཤོས་ཆགས་རེད། དེ་འདྲ་ང་ཚོས་དེ་ཁོར་ཡུག་དེ་བླ་མ་མཚན་སྨོས་ཀྱོག་དེའི་ནང་ནས་ལོ་རྒྱུས་ཐད་ནས་བྱས་ན་ས་པཎ་སྔ་ཤོས་ཆགས་ཤག་དེ་བྱས་ན་ངས་གཅིག་ཞུ་གི་ད། ས་པཎ་གྱི་ཐུབ་པ་དགོངས་གསལ་གྱི་ནང་ལ་ ག་ཚོད་བསྡུས་བསྡུས་བྱས་ནས། ཧ་ཤང་དེ་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་གྱི་ཧ་ཤང་དེ་རེད། དང་པོ་དེ་ཞུ་གི་ད། ད་འདི་ལ་དེ་འདྲ་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས་ཀློང་ཆེན་རབ་འབྱམས་པའི་གསུང་ཅིག་བཀོད་སོང་སྟེ། ཡིན་ན་ཡང་ཧ་ཤང་དེ་གང་ཡིན་ཟེར་ན་ཁོ་རང་གི་དཔེ་ཁོ་རང་བྱས་ནས་དཔའ་ཤེས་དང་སྦ་བཞེད་དེ་ཚོ་ལུང་ལ་བཀོད་བྱས་ནས་དེ་ཚོའི་ནང་ལ་ད་ཁུངས་བཙུགས་ས་གཙོ་བོ་དེ་དཔའ་ཤེས་སྦ་བཞེད་ཟེར་དེ་ཚོ་བསམ་ཡས་འོ་དེ་ཚོ་དོན་གོ་བ་རེད། དེ་ཁུངས་གཏུགས་ནས་ག་རེ་སོང་བ་རེད་ཟེར་ན། ཧ་ཤང་གི་ལྟ་བ་དེ་ངེད་ཀྱི་ལྟ་བ་དེ་ཁྱུང་ནམ་མཁའ་ནས་བབས་པ་ནང་བཞིན་ཡིན། ཁྱུང་ནམ་མཁའ་ནས་བྱ་ཡི་སྟེང་ལ་བབས་པ་ཡིན། ཁྱེད་ཀ་མ་ལ་ཤཱི་ལའི་ལྟ་བ་དེ་སྤྲེའུ་མལ་ནས་ཡར་ཤིང་ལ་འཛེགས་པ་ནང་བཞིན་རིམ་གྱིས་པ་རེད། ངས་དེ་རེད། ཡིན་ཟེར་འདི་གི་ཐབས་ཀྱི་ཆ་མི་དགོས་ཟེར་དེ་དོན་དག་འདི་རེད། དོན་དག་དགེ་བཤེས་ལགས་ད་གིན་གསུང་ཡ་དེ་ལན་དེ་འོ་དེ་ རེད། ད་ཅིག་ཅར་བ་དང་རིམ་གྱིས་པ་ཟེར་དེ་གི་ དེ་འདི་འདི་ཧ་ཤང་དེ་ཡང་ཧ་ཤང་གཞན་པ་མི་དགོས་བྱས། འདི་འདི་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་ཆོས་རྒྱལ་སྲོང་བཙན་ག་ཟེར་ཁྲི་སྲོང་ལྡེ་བཙན་དཔང་པོ་ལ་བཙུགས་པའི་སྐབས་ཀྱི་རྩོད་པ་རྒྱག་མཁན་ཧ་ཤང་དེ་རེད། འོ་དེ་ཞུས་བཞག་ན་ཡག་ས་རེད། ད་གསོལ་ཇ་གི་དུས་ཚོད་རེད་མ་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ངའི་མཆོད་བརྗོད་དེ་ལྷག་སོང་། ད་ནི་འདི་གསུང་བཤད་པ་དགེ་བཤེས་ཕུན་ཚོགས། ག་རེ་ཟེར། དགེ་བཤེས་ཤེས་རབ་རྣམ་རྒྱལ་དང་གཙོ་སྐྱོང་བ་དགེ་བཤེས་ཕུན་ཚོགས་ཉི་མ། གླེང་སློང་བ་དགེ་བཤེས་ཕུན་ཚོགས་ཚུལ་འཛིན་མཆོག་ལ་ཨ་ནི་ཚང་མ་ཡིས་གླེང་སློང་བ་དང་གསུང་བཤད་པ་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནི་གསོལ་ཇའི་བར་གསེང་རེད་ཤག་ལགས་སོ།